ལགས། ད་ད་ངའི་སྤུན་ཀྱག་བུ་མོ་གིས་ད་རིང་མོ་རང་ཧེར་ཨོ་ཡལ་བཟོས་རེད་ཤག་ད་མོ་རང་སྐྲ་ད་ག་འདྲ་ཡག་པོ་འདུག་དོ། འོ་ད་འདི་གི་འདི་རེད། སྐྲ་དེ་འོ་དེ། མོས་ཀྱི་སྐྲ་འདི་ར་ད་ད་རིང་སྐྲ་འདི་ག་ཅི་ར་སི་ཀི་རེཊ་འདི་ང་ཚོ་ལ་ད་རིང་སྟོན་རེད་ས་ངས། རེ་སི་པི་ག་རེ་ག་རེ་རེད། འདི་ཀོ་ཀོ་ནཊ་ཨོ་ཡལ་རེད་ར། ཀོ་ཀོ་ནཊ་ཨོ་ཡལ་རེད་ཤག་འདི་གེ་སི་ཆུང་ཆུང་བཏང་། ཆུང་ཆུང་བཏང་། ཨ་ནི་འདི་འདི་རེད་ག་རེ། ཧི་བི་སི་ཀ་སི་ཕ་ལ་ཝར། ཧི་བི་སི་ཀ་སི་ཕ་ལ་ཝར་ཁོང་ཚོ་གསུམ་ཐེངས་མ་དང་པོ་གོ་ས་ལ། འདི་འོ་དེ། འདི་རེད་ང་ཚོ་རྒྱ་གར་ལ་མེ་ཏོག་དམར་པོ་བརྗོད། འོ་འདི་རེད་ཡང་ཌ་རའི་འདི་རེད་ཧི་བི་སི་ཀ་སི། འདི་འདི་གཉིས་བླུགས། ག་ར་གཉིས་བླུགས་ཡིན་ར། འདི་རོ་སི་མེ་རི་ཨོ་ཡལ། རོ་སི་མེ་རི་རོ་སི་མེ་རི་ཌ་རའི། ཨོ་མ། རོ་སི་མེ་རི་ཌ་རའི། རེད་ཤག་འདི་སྐྲ་བལ་ལ། ང་ཚོ་ལོ་ཡ་ཡ་ལི་འདུག་ལ། སྐྲ་བལ་ཨེག་ཊིང་བྱེད་དོ། སྐྲ་བལ་ཨེག་ཊབ་བྱེད་དོ་ར། འདི་འདི་རེད་ག་རེ་མེ་ཐི་སིཌ་ཡོ། མེ་ཐི་སིཌ་རེད་ཤག་མེ་ཐི་སིཌ། ད་ལ་འདི་ཞིག་བླུགས་ར། ཨ་ནི་འདི་འདི་རེད་ཀ་ལོན་ཇི། ཀ་ལོན་ཇི་ལ་དེ་ར་སྐྲ་ཡང་ཁྱེད་ཚོ་སྐྲ་དཀར་པོ་སྐྱེ་མཁན་ཡོད་འདྲ་ཡོད་ན་ར་ད་དེ། ང་ཚོ་ཡང་སྐྲ་དཀར་པོ་མེད་པ། སྐྲ་དཀར་པོ་ང་ད་སྐྲ་དཀར་པོ་མེད་ར་ཡིན་ན་ཡང་འདི་བྱུག་ཡོད་ན་ཤོག་མི་འདི་ཀ་ལོན་ཇི་དེ་ཀ་ལོན་ཇི་བླུགས་ར། ཨ་ནི་དེ་བླུགས། ད་ཨིན་ཕིའུ་སི་བྱས་ད་དེ་ར་གེ་སི་ཆུང་ཆུང་བཏང་ནས་ར། བཏང་ར་ཨ་ནི་དེ་དཀྲུག་དཀྲུག་ཅིག་བཏང་ར། ཨ་ནི་གེ་སི་ཆུང་ཆུང་བཏང་ར་ཨ་ནི་ཏིས་ཅིག་བསྐོལ་བྱས། ཁོང་ཚོས་ཀྱི་ད་ལྟ་འདི་ཚང་མ་ཀ་ལར་འདི་ཚོ་པུ་ར་གི་ར་ཁ་ལོག་རེད། དེ་ལས་ཨིན་ཕིའུ་སི་བྱས། ཀོ་ཀོ་ནཊ་ཨོ་ཡལ་ར་གོ་ལ། དེ་ཕྱི་རྒྱལ་ལུང་པ་སྐྱེ་རྒྱུ་ར་ཡི་ཞེ་དྲག་ཨིན་ཇི་དེ་དེ་ག་རེ་བོད་སྐད་ཞེ་དྲག་ཤེས་ཀྱི་མི་འདུག་དགོངས་དག་ལས། འོ་འདི་ལས། ཁྱེད་ཤེས་འགྲོ་ས་རེད་ད་མོ་ར། ད་མོ་ར་གི་སྐྲ་དེ་དེ་ད་རེས་སི་ཀི་རེཊ་དེ་ང་ཚོ་ལབ་རེད་ཤག་ད་ང་དེ་ལ། འདི་ཧེར་ཨོ་ཡལ་འདི་100%ནེ་ཅུ་རལ། ཨ་ནི། ནང་ལ་བཟོས་ར་ཡ་ཡུ་ཡག་པོ་བཏང་གི་རེད། ཨ་ནི་ཁྱེད་རང་ཚོ་འདི་ཊ་རའི་བྱེད་རོགས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཊ་རའི་བྱེད་དེ། ཨ་ནི་ཧ་གོ་ངེས་ཡོད་ན་ཡང་འདིར་འབྲེལ་བ་ཞིག་འབྲི་དགོས་རེད། སྐྲ་འདི་ངའི་འདྲ་བོ་སིལ་ཀི་སི་ཊེ་ཊི་དགོས་ཡོད་ན་ར་ནི། Then let's see. Okay, see you after 5 minutes. Yes. སྐྲ་འདི་གཉིས་སུ་སྐར་མ་སྐར་མ་གཉིས་བྱས་ལ་ད་ཁོ་རང་འདི་བྱེད་དེ་བཞག་རེད། ཁོས་ར། སྐད་འདི་དུས་འཁོར་ཚག་ཚག་ཚག་འགྲོ་ཚག་འགྲོ་ལ་ཚག་ཚག་ལ་ད་ཆུ་ལོག་འབུ་སྐད་རྒྱག་འོང་མར་ད། ཆུ་ཚོད་ཕྱེད་ཀ་གཞུག་ལ་ད་ད་ཨ་མ་ཁྱོད་ནི་འདི་ཆ་ད་སྣུམ་གྱི་ཀ་ལར་ད་ད། སྣུམ་ཀ་ལར་དེ་སྐོར་དེ་གེ་ཀོ་ནར་ཀའོ་ཀོ་ར་ད་མའོ་འགྲོ་ཆ་ད། ད་ལ། བུ་ར་ཁྲག་པོ་ཁྲག་པོ་ཆ་ཤི་ད་ད། འདུག་ཨ། ཨ་ལེ་ཞིམ་ནོ་ཞིམ། ཞིག་གྲང་ཆུ་ཨན་ཙག་ར། ཨན་ཙག་ར། ཨན་བོ་ལོ་ནང་ཆུ་ཨ་ནི་སྐྲ་ལ་བྱོས་རེད་ལས་ནི། མ་པི་ག་ཅིག་ཨེན་འདྲ་འགྲོ་ཆ་གི་རེད་ལས། ད་ད་འདིར་ཆུ་ཡོད་མ་ད་ངེད་ཀྱི། ཨ་ནི་ཧོ། तुम तुम्हें दिल छुपा लूंगा། འོ་དེ་འདྲ་ཆ་ཡོད་ད། འདིར་ག་རེ་ངེད་ཀྱི། ཁ་སང་ཁོ་ཉི་མ་གཉིས་སྐྱེན་དུས་ར། འདམ་ཤ་ར་འོ་འདིར། འདམ་མེད་ན་ར་ཤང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 ་དུས་ད་འདམ་ར་སོབ་སོབ་ཆར། བཏང་དེ་ངས་ད་ད་སྟོན་ཡོད་ད། འདི་རེད། ཨ་ནི་ཨོ་ཡལ་དེ་བཟོས་ཚར་ན་ར་རྗེས་ནས་སི་ཀལ་སྒང་ལ་བྱུག་ཨ་ཤེས་ར། ཨ་ནི་ཆུ་ཚོད་གཉིས་གསུམ་ནང་ལ་ཨ་ནི་བོ། ཨོ་ད་འདི་བཙག་ག་རེད་ས། གྲང་མོ་བཟོས། གྲང་མོ་བཟོས་ན་མ་བཙག་ཝེ་གྲང་མོ་བཟོས་ན་མ་བཙག་ཚ་བོ་ཚ་བོ་བཙག་བཞིན་བྱ་ཚ་ཚིག་ཡོང་། ཨིན་དེ་བཙག་འུ་བཙག་གི་དགོས་ཏེ་ད་སྣུམ། क्या बात, क्या बात। དེ། ཁོ་ལམ་སང་གཡོ་ཡོད་མ་ད་ཧ་ན་སྣུམ་ཚ་དེ། ཨོ། དེ་ལ་སྣུམ་ཡོད་ད། ད་དེ་སྣུམ་དེ་ད་ལབ། ཨ་མ། སྣུམ་དེ་མ་རེད་ཀ་མའོ། ད་རེ་སི་པི་དེ་ཡང་དགོས་ན་ཁྱོད་ཚོ། ཀོ་ཀོ་ནཊ་འདི་ར་རྒྱ་གར་གྱི་ཁ་སང་མ་ངའི་གྲོགས་མོ་ཅིག་སྤྲད་ས། རྒྱ་གར་གྱི་ཁོང་ཚོ་ནང་བཙིར་རྒྱུ་རེད་ས། རེད་སྙམ་པ། ད་ཚ་སྣུམ་ Homemade hair oil ར། Homemade hair oil. Look at here. འདི་བོ་རོ་ན་ལུ་ཡ་ཤ། ཨ་བ་འདི་ཁ་ཆེ། སྣུམ་འདི་དེ། འདི་ཊ་རན་སི་ཕར་བྱེད་ཀྱི་ར། བོ་ཊལ་ཤེས་བོ་ཊལ། ར། ད་དེ་ཨོ་ཌར་བྱེད་དགོས་ན་དེ་ལ་འདི་བྱེད་མ་ཤེས་ཀྱི་ཚོ། ཨོ་ཌར་བྱེད་དང་ནི་ཡོད་རེད་ལ་ཡི་དེ། ད་homemade hair oil། ད་འདི་གི་བྱུག་ར་ད་འདི་ལ་ has a lot of benefits. Hair, most important འདི་ག་རེ་ལབ་ན་ hair fall control བྱེད་ཀྱི་རེད། དེ་ལས། སྐྲ་ཕིང་ལ་སོང་ར་འོ་འདི་ཀོན་ཊོལ་བྱེད་ཀྱི་རེད། ཨ་ནི་སྐྲ་མཐུག་པོ་ཆགས་ཀྱི་རེད། ཤའི་ནི་ཆགས་ཀྱི་རེད། ཀ་ལར་ད་ད་ཀ་ལར། རྣམ་པ་རེད་ལས་ད། ཀ་ལར་འདི་སྟོན་ད། ཨ་ནི། མོ་ར་རེད། ད་ལྟ་བྱོས་མེད་སེང་ལས་ཀ་ཡོད། ཨ་ནི་སེང་ཨ་ཅག་བྱུག་ལོ་སེང་དེ་ཀ་ལར་མཐོང་ས། ཀ་ལར་ སྨྱོན་པ་རེད། སྨྱོན་པ་རེད་ཆེ། Finally right here. ཀོ་ཅག་ག་འདྲ་ཡག་པོ་ཆགས་བྱུང་དེ་ལས། ཚང་མ་ནག་པོ་ཆགས་ཤག་